ཡོད་འདུག་དེ་ནས་སོ་སོ་གི་སྐད་ཡིག་དེ་བརླག་གི་མི་འདུག་བ། སྐད་དེ་ག་དུས་ཡང་བརླག་གི་མ་རེད། སོ་སོ་གི་སྐད་དེ་མ་བརླག་པ་ཡིན་ན་དེ་སོ་སོ་གི་མི་རིགས་དེ་བརླག་གི་མ་རེད། ད་ཕྱོགས་གཅིག་ནས་ཁྱོད་རང་ཚོ་ཚང་མ་གིས་ང་ཚོ་ད་སྤྱི་ཚོགས་ཟེར་དགོས་རེད་བ། སྤྱི་ཚོགས་ཟེར་མཁན་དེ་དཔེ་སྤྱི་ཚོགས་ནང་ལ་སེམས་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། སུ་དང་སུ་ཡིན་ན་ཡང་ད་སོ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 ་གི་ཁང་པ་སྐྱོང་ཡ། སོ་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 གི་ནང་མི་སྐྱོང་ཡ་དེ་ད་ཚང་མ་གིས་དེ་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ད་ང་ཚོ་མི་ནམ་རྒྱུན་སྐད་ཆ་བཤད་དུས་སྒང་ལ་ལྷག་བསམ་ཟེར་མཁན་ཅིག་འདུག་བ། ཨོ་མི་འདི་ལ་ལྷག་བསམ་ཆེན་པོ་ཡོད་རེད། མི་འདི་ལ་ལྷག་བསམ་ཡོད་མ་རེད་ཟེར་ཡ་ཅིག་འདུག་བ། ལྷག་བསམ་ཟེར་དུས་སྒང་ལ་སེམས་ཐད་པ་ཅིག་བསམ་བློ་བཏང་ཐུབ་ཡ། ང་ལ་ང་ཁ་ལག་ལྷག་པོ་ཅིག་ཟ་གི་ཡིན། ང་ཁ་ལག་ཐད་པ་ཅིག་ཟ་གི་ཡིན་ཟེར་གྱི་ཡོད་རེད་བ། དེ་ལ་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་གི་ནང་ཡང་སྐྱོང་ཐུབ་ཡ། དེའི་ཐོག་ནས་སྤྱི་ཚོགས་ལ་བསམ་བློ་བཏང་ཐུབ་ཡ་དེ་ལ་ལྷག་བསམ་ཟེར་དགོས་རེད། མི་མང་པོ་ཅིག་གིས་སོ་སོ་གི་ནང་སྐྱོང་ཡ་སྤྱི་ཚོགས་ཀྱི་བསམ་བློ་བཏང་བྱས་ནས་སྤྱི་ཚོགས་ལ་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། དེ་ལ་ལྷག་བསམ་མེད་པ་ཟེར། སྤྱི་ཚོགས་ལ་བསམ་བློ་བཏང་ཐུབ་མཁན་དེ། དེ་ནི་མི་ཆེན་པོ། མི་ཆེན་པོ་ལབ་ནའང་འགྲིག་གི་ཡོད་རེད། མི་ཡག་པོ་ལབ་ནའང་འགྲིག་གི་ཡོད་རེད། དཔེར་ན། ངས་ནམ་རྒྱུན་ཐོག་ཁ་ཅོག་བྲིས་ཀྱི་ཡོད། ན་རེན་དྲ་མོ་དི་གི་ཌའི་ལོག། देश के लिए परिवार छोड़ दे या देश के लिए शादी करना छोड़ दे या। देश के लिए बेटा, देश के लिए। ཁོ་གིས་དེ་འདྲའི་ལབ་ནས་ཁོ་དཔེ་སེམས་ཤུགས་ཆེན་པོ་རེད་བ། ད་ལྷག་བསམ་ཆེན་པོ་རེད་བ། དེ་ཡིན་ན་ཁོ་རང་དཔེ་དཔོན་པོ་ཆེན་པོ་ཆགས་སོང་ཨ། དེ་ངས་དགོན་པ་ནང་ལ་ལབ་གི་ཡོད། དགོན་པ་གི་གྲྭ་པ་དེ་ལ། གྲྭ་པ་དེ་ཚོ་ལ། शादी के लिए मंदिर छोड़ दे। तो हम क्या हो गया? और कोई आदमी शादी के लिए घर छोड़ के भाग जाते हैं ना, तो क्या हो गया? དེ་ནས་ཡ་ཕ་ཆེ་ཡང་དེ་ཡུ་པི་གི་དེ་ཅིཕ་མི་ནི་སི་ཊར་ཡོ་གི། ཁོ་རང་གི་ཨ་མ་ཤི་དུས་སྒང་ལ་ཁོ་ནང་ལ་འགྲོ་ཡོད་མ་རེད། དེ་ནས་མི་ཌི་ཡ་དེ་ཚོ་གིས་ཁོ་ལ་སྐད་ཆ་དྲིས་པ་རེད། ཁྱོད་རང་གི་ཨ་མ་ཤི་དུས་སྒང་ལ་ཁྱོད་ནང་ལ་ག་རེ་བྱས་ནས་འགྲོ་མེད། पहले से परिवार छोड़ चुका है। अभी क्या जाना है? हाँ? འོ་ད་དེ་འདྲའི་བསམ་བློ་བཏང་ཐུབ་མཁན་དེ་མི་ཆེན་པོ་ཏན་ཏན་ཆགས་ཀྱི་རེད། སྤྱི་ཚོགས་ཀྱི་ནང་ལ། དེ་འདྲའི་བསམ་བློ་བཏང་མ་ཐུབ་མཁན་དེ་དེ་སྤྱི་ཚོགས་ཀྱི་ནང་ལ་མི་ཆེན་པོ་ཆགས་ཡ་དཀའ་ལས་ཁག་པོ་རེད། ད་ལྟ་ཟླ་ཉིན་ང་2018ལ་ཡོང་དུས་སྒང་ལ་ཁྱོད་རང་ཚོ་ཚང་མ་ཐུག་པ་རེད། ཡིན་ནའང་དེ་ནི་མི་དེ་མང་པོ་འདྲ་ཅིག་འདུག་ཅིག་ཡིན་ན་ཡང་ད་སོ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 ་གི་ཆོས་བརྒྱུད་དེ་ནི་དེ་འདྲའི་གི་ཆོས་ཚོགས་འདྲ་ཅིག་མི་འདུག་བསམ་བྱས་ནས་ད་ད་ལྟ་ཁང་པ་ཐབས་ཆག་ཅིག་ཉོ་ཡག་གི་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ཁོ་རང་ཚོ་འདི་པ་ལ་བསྡད་དེ་ངས་དེ་ཚོ་གི་སེམས་ཤུགས་རྒྱབ་ཡ་དཔེ་གལ་ཆེན་པོ་རེད། དཔེར་ན་ཀྲུ་ཀྲིང་གི་དགོན་པ་རྒྱབ་པའི་གནས་སྐབས་ན་ཀྲུ་ཀྲིང་གི་མི་མང་དེ་ནས་ཡ་གི་བབས་ཏི་དེ་ཚོ་གི་དཔེ་མ་སྲིད་སེམས་ཤུགས་ཆེན་པོ་རྒྱབ་ཡོད་རེད། དཔེར་ན་ཀྲུ་ཀྲིང་གི་མི་མང་ལ་བསམ་བློ་བཏང་ན། དགོན་པ་ནང་ལ་ལས་ཀ་ཡོད་ལབ་དུས་སྒང་ལ་ཁོ་རང་ཚོ་ཁོམ་སོང་ན་མི་ཚང་གཅིག་གི་ནང་ནས་གསུམ་བཞི་ཡང་སླེབས་ཡོང་གི་རེད། ཨོ་དེ་རིང་ལས་ཀ་མི་འདུག་ང་ཚོ་ཚང་མ་དགོན་པ་ནང་འགྲོ། ཨ་ནི་ང་ཚོ་དེ་ཞབས་ཕྱི་ཞུ་དགོས་ཟེར་གྱི་ནས། མ་ཁོམ་ན་མི་གཅིག་ཡང་སླེབས་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཁྱོད་རང་ཚོ་ཟེར་གྱི་ཡོད་མ་རེད། ད་ང་རང་ཚོ་མི་དེ་ཚོ་ཚང་མ་སོ་སོ་གི་ལུང་པ་གཡུག་བྱས་ནས་མར་སླེབས་བསྡད་པ་དེ་འདྲ་རྐྱང་རྐྱང་ཡིན་དུས་སྒང་ལ། དཔལ་འབྱོར་གྱི་ཐོག་ནས་དཔེ་མ་སྲིད་དཀའ་ལས་ཡོད་རེད། ཁྱོད་རང་ཚོ་འདི་པ་ལ་བསམ་བློ་བཏང་བ་ཡིན་ན་འདི་པ་ལ་ཁྱོད་རང་ཚོ་གི་འཚོ་བ་སྐྱེལ་སྟངས་ཀྱི་འགྲོ་གི་ཡོད་རེད། དེ་ནང་བཞིན་ཡང་རྒྱ་གར་ལ་ཡང་ཕར་བཏང་དགོས་ཡ་དེ་ནི་མང་པོ་ཞིག་ཡོང་གི་ཡོད་རེད། ཁྱོད་རང་ཚོ་ལ་ཁག་ཆགས་ནི་ཡོད་མ་རེད། དཔེར་ན་ཧོང་ཀོང་དང་ཐེ་ཝན་འདྲ་ཅིག་འགྲོ་བ་ཡིན་ན་ཁོ་རང་ཚོ་གི་མི་རིགས་དེ་ཁོ་རང་ཚོ་གི་ས་གནས་རང་ལ་བསྡད་བསྡད་པ་ཡིན་དུས་དཔལ་འབྱོར་དཀའ་ངལ་རྩ་ནས་ཡོད་མ་རེད། དེ་ང་རང་འདྲ་བོ་ཅིག་ཁོང་ཚོ་གི་ལུང་པ་ལ་ཆོས་ཚོགས་འདྲ་ཅིག་བཙུགས་ཀྱི་ཡིན་ལབ་པ་ཡིན་ན། འགྲོ་སོང་གཅིག་ཀྱང་བཏང་དགོས་ཀྱི་མ་རེད། ནང་གི་ཆོས་ཚོགས་ཀྱི་སྐུ་འདྲ་ཐང་ག་མཆོད་ཆས་དེ་ནས་ཁང་པ་གི་ཟླ་བ་རེ་རེ་གི་གླ་ཆ་ཚང་མ་ཨ་ནི་ཁོ་རང་ཚོ་གི་བསམ་བློ་བཏང་དེ་ནས་འགྲོ་འགྲོ་མ་གཏོགས་སོ་སོ་གི་འགྲོ་སོང་བཏང་དགོས་ཡ་དེ་རྩ་ནས་ཡིག་ཚད་ཁོ་རང་ཡོད་མ་རེད། ཡིན་ན་ཡང་ཁྱོད་རང་ཚོ་འདི་གལ་ག་རི་གི་པད་མ་བཀོད་པ་དེ་ཚོ་ཧའུ་སི་ཡག་པོ་རེད།